ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་ད་ལྟ་ཁྲོམ་ས་ཁ་ཅིག་རྒྱབ་ལོགས་ལ་ང་དེ་འདྲའི་བི་ཌི་ཡོ་བཟོས་བསྡད་ཡོད། དེ་འདྲའི་ཁྲོམ་ས་ནང་ལོགས་ལ་བཟོས་མི་འདུག་ལའི་ཊིང་ཡག་པོ་མི་འདུག་ཡ། ཨ་ནི་ཁྲོམ་ས་རྒྱབ་ཅ་ལག་བཞག་ས་སླེབས་ཡིན་པ། གོ་དམ་ལ་སླེབས་བསྡད་ཡོད། ཨ་ནི་ང་ད་ལྟ་དེ་རིང་རྣམ་པ་ཚོ་ལ་ག་རེ་སྟོན་དགོས་ཟེར་ན། ནང་ལ་བསྡད་ན་ཡ་ལའི་ཊིང་ཡག་པོ་མི་འདུག་ཡ། འོ་བྱས་ན་ད་ང་ད་ད་ལྟ་གཞི་ནས་དུས་ཚོད་ཡོད་ར་ཟེར་ར། ཨ་ནི་འདི་ལ་སྟོང་པ་རོགས་རེད་ཤག་ད་ལྟ་དེ་རིང་ཀ་སི་ཊ་མར་མི་འདུག་ཡ། ཨ་ནི་འོ་བྱས་ན་དེ་རིང་ང་པང་གདན་ད་མི་དེ་ཚོ་ཤའི་ནིང་པང་གདན་ཤའི་ནིང་པང་གདན་ཤའི་ནིང་པང་གདན་ལབ་ཀྱི་འདུག་ར། ད་ང་ཤའི་ནིང་པང་གདན་འདི་ད་ལྟ་གཞི་ནས་ད་སི་ཊོག་ལ་རི་སི་ཊོག་ཆགས་སོང་ཡ། ཁ་སང་ང་ཚང་མ་ཚོ་སར་རྐང་ཅི་ཡང་མེད་ར། ཨ་ནི་ད་ད་ལྟ་མི་མང་པོ་ཅིག་ང་ལ་སྐད་ཆ་མང་པོ་དྲིས་སོང་ཡ། ཤའི་ནིང་པང་གདན་ག་དུས་སླེབས་རེད། ཨ་ནི་འདི་ཡམ་དུ་ཀ་ལར་འདི་དགོས་འདི་དགོས་དྲི་མ་མང་པོ་ང་ཚང་མ་ལ་ཡ། ད་འོ་དེ་ཉོས་འོ་དེ་ག་དགོངས་དག་ལབ་ར། འོ་དེ་ཚང་མ་རྫོགས་སོང་ཡ། ཨ་ནི་ད་ད་ལྟ་རི་སི་ཊོག་བྱས། ཨ་ནི་ཁྱེད་ཚོ་ཆེད་དུ་ད་ང་ཡི་རི་སི་ཊོག་བྱས་ཡིན་པ། ག་བ་ག་བ་ཐབས་ཤེས་བཏང་ཡིན་ར། ཅི་ཡང་མི་འདུག་ཡ། ག་བ་ལ་ཡང་མི་འདུག་ཡ། ཨ་ནི་ད་ལཱསི་ལ་ཡ་བྱེད་མ་བྱེད་ད་སླེབས་སོང་ཡ། འདི་ངེད་ལ་ཡང་ད་ཤེ་ར་དང་དི་ཝ་ལི་དང་དེ་ཚོ་བྱས་ནས་ལམ་ཁ་ལ་འགག་བསྡད་ས། ནེ་པཱལ་ལ་སླེབས་ཀྱི་རེད་ཡ་ད་ཡ། ཨ་ནི་ལམ་ཁ་ལ་འགག་བསྡད་ས། ད་ད་ལྟ་ཕའི་ནལ་སླེབས་སོང་ར། ཤའི་ནིང་པང་གདན་མི་ཁ་ཤས་ཡང་ཝེཊ་བྱེད་མཁན་ཟ་ནི། ད་ཀ་ལར་ད་ལྟ་བདམས་ལམ་སང་ཁུའིག་ང་ལ་མེ་སེ་ཇི་བཏང་རོགས་བྱེད་ལབ་ར། མགྱོགས་པོ་མགྱོགས་པོ་ང་ལ་མེ་སེ་ཇི་བཏང་རོགས་བྱེད། ང་ཀ་ལར་དེ་དགོས་དེ་དགོས་ལབ་ནས། ཁ་ཅིག་ལ་ལམ་སང་བྲིམ་གྱི་རེད་ཡ། ལི་མི་ཊེཌ་སི་ཊོག་རེད། ཨ་ནི་འདི་ག་ལ་ཀ་ལར་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་མ་རེད་ཡ། འོ་དེ་གི་ཨ་ནི་ད་དེ་རིང་ཡིན་ན་ད་ངེད་ཀྱི་པང་གདན་མང་པོ་ཞིག་ཁྱེར་ཡོད་ར། ད་ཡ་ཡ་ཨ་ནི་ང་གི་སྟོན་དགོས་ར། པང་གདན་ཀ་ལེག་ཤན། པང་གདན་ཀ་ལེག་ཤའི་ནིང་པང་གདན་མེན་འདི། ད་རྣམ་པ་ཚོ་མང་པོ་སྒུག་ཡོད་ར། ད་ངས་སྟོན་དགོས་ར། དུས་ཚོད་མང་པོ་མ་ཟ་ནས། ཕར་སི་ཊི་ག་འདི། དེ། ད་ཀ་ལར་ལམ་སང་ལབ་མ་ཤེས་ལོ་ཡང་། དེ། དང་པོ་ཀ་ལར་འདི་རེད། ཤའི་ནིང་པང་གདན། ད་མགྱོགས་པོ་ཡོང་སྟོན་འོ་ལ། ང་དུས་ཚོད་འདི་ཁ་ལ་ཤ་འདི་པང་གདན་མང་པོ་ཡོད་ར། དུས་ཚོད་མང་པོ་ཟ་ཡ་མང་པོ་ཟ་ཡ་མེད་ཡ། མགྱོགས་པོ་མགྱོགས་སྟོན་པ། ཨ་ནི་མགྱོགས་པོ་ཡོད་སི་ཀི་རིན་ཤོཊ་རྒྱབ། ཨ་ནི་ང་ལ་བསྐུར་རོགས་བསྐུར་རོགས་བྱེད་ར། ཨིན་སི་ཊ་གྷ་རམ་ཡིན་གཞན་མིན་ན་ཕེ་སི་བུག་ནང་ལོགས་ལ། ཨ་འདི་འདི་པིང་ཀི་རེད། པིང་ཆ་ཟ། མགྱོགས་པོ་ཡོད་སྟོན་འོ་ལོ། ང་དུས་ཚོད་མི་འདུག་དུས་ཚོད་མི་འདུག་ལབ་ན། ད་འདི་སིམ་པལ་ཀ་ལར་དེ། ཀ་ལར་སིམ་པལ་གཟི་བརྗིད་ཚ་བོ་ཡོད། དེ་ཧར་པོ་ཞེ་དྲག་མེད་རྒྱུ་ཡ། ཡག་པོ་ད་དེ་ལོ་40 པ་ལ་སི་དེ་ཚོ་གྱོན་ན་སྙིང་རྗེ་མོ་མཐོང་ས་རེད། འདི་ཡང་ད་པང་གདན་གསར་པ་ད་མང་པོ་ད་དར་བཞིན་པ་རེད་ཤག་ད་ཡ། ཨ་ནི་འདི་དེ་རྒྱ་ཆེན་པོ་ལ། ཀ་ལར་དཔེ་སྙིང་རྗེ་མོ་འདུག་དེ། ད་ལྟ་འདི་ལ་སའི་ཛི་ཆེན་པོ་ཆེན་པོ་ལ་ཡིན་ཁྱེར་ཡ། དེ་ངེད་ལ་ངས་ཞིབ་ཞིབ་ཞིབ་ཁྱེར་ལ། ཨ་ནི་ཡང་ཁ་ཤས་ཡང་དེ་ཌི་ཛའིན་དེ་ཆེ་དེ་ལ་དགའ་གི་འདུག་དེ། ལི་མི་ཊེཌ་སི་ཊོག་རེད་ད་ལོ། དེ་ཚོ་ཡང་བསྐྱར་ཡང་བསྐྱར་ཡོད་མ་རེད་ཡ། ཁ་ཤས་ཁ་ཤས་མ་ཤི། ད་ས། ཡོད་མ་རེད། མགྱོགས་པོ་སྟོན་དགོས་ར། ཕ་ཊ་ཕ་ཊ། དེ། ཀ་ལར་ཌིབ། ཆ་ས་ལའི་ནིང་ཆེན་པོ་ཆེན་པོ་དེ་ལ་རེད་ད་ལོ། མི་ཚང་མ་ཊེག་རྒྱག་དེ་བྱ་ང་དེ་དེ་པང་གདན་སྟོན་དུས། དེ་ཁ་ཤས་ཡང་གྷི་རེ་གྷི་རེ་དགའ་གི་ན་སིམ་པལ་ཀ་ལར་འགྲོ་རེད་ད་དེ། ཆ་ས། སི་ཀི་རིན་ཤོཊ་རྒྱག་ནས་ང་ལ་ལོ། ཨ་འདི་ཁ་ཤས་གྷི་རིན་རེད། སྙིང་རྗེ་མོ་ད། ཀ་ལར་དཔེ་སྙིང་རྗེ། གྷི་རིན་ཌརྐ་རེད་ཤག་ཡ། གྷི་རིན་ཌརྐ་དང་ནག་པོ་ག་ཅིག་མིག་སི་ཅར་རེད་ཤག་ཀ་ལར་དཔེ་སྙིང་རྗེ་མོ། ངའི་གདོང་གོ་ཐེ་བས་ཅེ་སི་ཀི་རིན་ཤོཊ་ན་གི་རེད། ཀ་ལར་དཔེ་ཡག་པོ། ཨ་འདི་ཀ་ལར་འདི་དེ། འདི་ངེད་ལ་བལ་སྤང་ལ་སླེབས་ས། བལ་སྤང་ལ་མི་སྣང་བ་འགྲོ་མཁན་མང་པོ་འདུག་ར། ད་འདི་ཤའི་ནིང་ལ་སླེབས། ཀ་ལར་འདི་དེ། ཛུམ་ཕྱིན་ལྟ་ན་སྙིང་རྗེ་ཡོད། ཆ་ས། དེ། ཀ་ལར་སྣང་བ་འགྲོ་ན་ལམ་སང་སི་ཀི་རིན་ཤོཊ་རྒྱག་རོགས་བྱེད། ཀ་ལར་པིང་དང་དེ་མ་རུན་དང་ཚང་མ་ཡོད། ཀ་ལར་ཞིབ་ཞིབ་ལ་རེད་ད་ལོ། འདི་ཡག་པོ་ཡོད་རེད། འདི་ཞིག་ཡེ་ལོ་མི་འདུག་ཡ། འདི། འདི་རེད་ཤག་ཀ་ལར་དཔེ་སྙིང་རྗེ་མོ་འདུག་འདི་རེན་བོ་ཊའིབ་རེད་ཤག་ཡ། འདི་ད་ངས་སྟོན་ཚར་བསམ་སོང་ཡ། འདི་གཉིས་ལ་ཁྱེར་ཌབ་བལ་ཁྱེར་ལེན་པ་ཁ་ཅིག་ནི་འདི་ཀ་ལར་ཏིས་ཅིག་གཟི་བརྗིད་ཚ་བོ་འགྲོ། སིམ་པལ་འགྲོ་ད་འོ་དེ། གཟི་བརྗིད་ཚ་བོ་འགྲོ་འདུག་འོ་དེ། མི་མང་ཆེ་འདི་ངས་ལའིཀ་བྱེད་ས། འདི་ཀ་ལར་ཌབ་བལ་ཁྱེར་ལེན་པ། དེ། འདི་ངེད་ལ་ཡ་སྐད་ཆ་དྲི་མཁན་མང་པོ་བྱུང་ས། འོ་དེ་ཀ་ལར་ད་ག་འདི་ག་ནས་འགྲོ་གི་འདུག་འོ་དེ་ང་ཧ་གོ་ར། ཡང་ཁ་ཤས་ཀྱི་ཅོའི་སི་ལོགས་ཀ་ཡོད་རེད་ཡ། འདི་ཌབ་བལ་ཁྱེར་འདི་གི་རེད། ད་འདི་དེ་ཨོ་རེན་ཇི། ཤའི་ནིང་དཀྱིལ་མ་དཀྱིལ་མ་ལའིན་ཤའི་ནིང་ཡོད་རེད་ཡ། ལའིན་ལ་ཤའི་ནིང་ཡོད། ས། མགྱོགས་པོ་མགྱོགས་པོ་ཡིན་ད། འདི་ཀ་ལར་དེ་ཌབ་བལ་ཁྱེར་ཡོད་ཡ། འདི་ཀ་ལར་དེ་ཌབ་བལ་ཁྱེར་ཡོད། ཨ་ནི་གཅིག་འདི་ཀ་ལར་དེ་ཡང་ཨོ་སི་འགྲོ་གི་འདུག་ཡ། མང་པོ་རག་མ་ཟེར་ནས་རྐང་གཅིག་མ་ཤི་མེད། དེ་བྲའུན་རེད། བྲའུན་ཀ་ལར། སྙིང་རྗེ་མོ་འདུག་ཡ། མགྱོགས་པོ་མགྱོགས་པོ་སི་ཀི་རིན་ཤོཊ་རྒྱག་ནི་ལོ། ས་ས། འདི་སྙིང་རྗེ་མོ་འདི་རྐང་གཅིག་མ་ཤེས་མར། དེ་འདི་དཔེ་འདི་འདུག་ཧར་པོ་སྙིང་རྗེ་མོ་ག་འདྲ་ལབ་དང་པར་པལ་དང་བྷ་ལེག་ག་ཅིག་རེད་ཤག་ཡ། འདི་ཨ་འདི་གཅིག་འདི། ཀ་ལར་གནང་བ་འགྲོ་ན། ཀ་ལར་གནང་བ་འགྲོ་ན་འདི་བྱེད་རོགས་བྱེད། DM བྱེད་རོགས་བྱེད། སི་ཀི་རིན་ཤོཊ་རྒྱག་ནས་མགྱོགས་པོ་མགྱོགས་པོ་འདི་ང་ལབ་འདི་ག་འགྲོ་ཅིག་ཆགས་ཀྱི་རེད་བསམ་སོང་ངས། ད་ནི་ད་ཕུལ་ཆགས་སོང་ང་ཡང་བི་ཌི་ཡོ་ཡ། འགྲོ་ཅིག་ཆགས་ཀྱི་རེད་བསམ་སྟེ། པིང་ཀ། པིང་ཀ་འདི་ཧར་པོ་འདི་མར་ད་ཡང་། ཧར་པོ་འདི་ཡིན་ན་གྱོན་ཚུགས་མི་འདུག་མི་ཡང་ཀ་ལར་ཧར་པོ་ཧར་པོ་འགྲོ་ཡོད་ན་གྱོན་ཚུགས་མི་འདུག་འོ་དེ་ཡང་ཀ་ལར་དེ་ནོར་མལ་འགྲོ་ཡ་སྙིང་རྗེ་མོ་འགྲོ་ད་དེ་ཙམ་ལ་ཟེར་ཅེས་ཚ་བོ་འགྲོ་ཁྱེད་ནས་དེ། ཀ་ལར་པར་པལ་དང་གྷི་རེ་རེད་ཤག་ཡ། ཀོམ་བི་ནེ་ཤན་ང་གི་དཀའ་ལས་དཔེ་འདུག་ཡ། ཅོ་ཡིས་བྱས་ལ་ཡིན་ནའི་ཅོ་ཡིས་བྱེད་དགོས་ནི་ཚང་མ་ཡག་པོ་རེད། ད་འདི་ནི་ཚང་མ་ཀ་ལར་ཡག་པོ་འདི་ཚོ་ཁྱེར་ལེ་ད། ཀ་ལར་རྫིག་པོ་འདི་འདྲ་ཀ་ལར་སྙིང་རྗེ་མོ་གཟི་བརྗིད་ཚ་བོ། ཨ་ད་འདི་ཚང་མ་ཞེ་དྲག་ཧར་པོ་མེད་རྒྱུ་འདི་འདྲ་ཡ། འདི་ཡོད་ཌི་མན་འདུག་ཡ། ཀ་ལར་འདི། ཀ་ལར་འདི་སྙིང་རྗེ་དྲན་འདུག་ལེ་འདུག་འདི་ངེད་ལ་རྫོགས་ས། ད་རྫོགས་སོང་འདི་ངེད་རྫོགས་སོང་འདི་ངེད་ལ་ད་རྐང་གཅིག་ལྷག་མེད་ང་ཡོ། འདི། ཡོག་ཡོག་སྟོན་འདི་ལ། ང་ཡ་འདི་མི་འདུག་སི་པེ་སི་མི་འདུག་མོ་བཱལ་ནང་ལ་ཡོ་འོ་དེ། གནང་བ་འགྲོ་ན་མགྱོགས་པོ་མགྱོགས་པོ་འདི་བྱེད་རོགས་གྱིས། ད་མང་པོ་སྤེལ་འདི་གཅིག་མ་ཤི་མེད་ད་ལོ་འདི་རྐང་གཅིག་མ་ཤི་ཡོད་མ་རེད། དེ་སྙིང་རྗེ་མོ་རེད། ཀ་ལར་འདི་སྙིང་རྗེ་མོ་རེད། ཝའིན་ལབ་རེད་མེ་རུན་ལབ་རེད། མ་རུན་ཀ་ལར་རེད། སྙིང་རྗེ་མོ་འདུག་ར། ཨ་ནི་གཅིག་དེ། ཁ་ཤས་ཡང་རྒྱ་ཆེན་པོ་ལ་ག་ཡི་ད། སྙིང་རྗེ་མོ། ང་དེ་བསམ་ད་ཚང་མ་སྙིང་རྗེ་མོ་འདུག་ར་ཡིན་ནའི་རྣམ་པ་ཚོ་ཡང་ཁ་སོ་སོ་ཅོ་ཡིས་ལོག་ག་ར་དེ། འདི་ཧར་པོ་དེ། འདི་སྙིང་རྗེ་མོ་ཡོད་ད། གྱོན་གྱི་ར་སྙིང་རྗེ་མོ་མཐོང་གི། ཚ་ཚ་དེ་ཚོ་ཚ་ཚ། ད་འདི་ག་རེ། ཨ་ལེ། གཅིག་འདི་ནང་ལོགས་ལ་ད་ལྟ་གསར་པ་སླེབས་ད་ང་ལ་རྐང་གསུམ་མ་ཞིག་མེད་ལི་མི་ཊེཌ་ལོ། རྐང་གསུམ་མ་ཞིག་མེད་ད། དེ། འདི་ད་ལྟ་གསར་པ་རེད་ཤག་ཡ་བེད་ཁོ་རང་། འདི་ཚང་མ་དེ་ཌི་ཛའིན་ཨེ་འདྲ་ཞིག་དེ་ཡོད་ཀྱི་འདུག་དེ་ཡོད་ཀྱི་འདུག་འདི་ད་ལྟ་གསར་པ་གསར་རྐྱང་རེད་ང་ལ་རྐང་གསུམ་མ་ཞིག་མེད་གཅིག་ཀ་ལར་འདི་ཆ་ཚ། གཅིག་ཀ་ལར་འདི། གཅིག་ཀ་ལར་འདི། འདི། ཌི་ཛའིན་ཨེ་འདྲ་ཞིག་དེ་ཡོད་ཀྱི་འདུག་དེ་གཉིས་བྱུང་པས་འདུག་ད་ལྟ་གི་ལེ་ཊེ་སི་ཌི་ཛའིན་རེད་ད་ལོ། འདི་ཚང་མ་ལེ་ཊེ་སི་རེད་ད། དེ། ད་ལྟ་བུ་ངེད་ཀྱི་ཡུ་ཊུབ་ནང་ལ་མཐོང་བ་སི་ཡ། ཚང་མ་direct from Nepal རེད། ནེ་པཱལ་ནས་སླེབས་ཡོད་ད། དེ་ཚོ་ཁ་སང་ནས་སྒུག་སྒུག་སྒུག་གཅིག་སྒུག་ཡིན་ད་ཟླ་བ་གཅིག་འགྲོ་སི་ཡ། མི་ལ་ལན་རྒྱབ་out of stock, out of stock ལ་གཅིག་ད་ཅ་ལག་གཅིག་མེད་ན་ཡང་གཞན་པ་དང་དྲན་གི་མི་འདུག་འོ་ཡིན་འགྲོ་གི་རེད་ཤག་ཨ་འདི་པང་གདན་གཅིག་སིམ་པལ་ལ་དགོས་ན། སིམ་པལ་ལ་དེ་སའི་ཛི་དཔེ་ཡག་པོ། སའི་ཛི་ཆེན་པོ་རོ་ཡ་མི། དེ་ཧེ་ཝི་དེ་ཚོ་ལ་གོན་ཡ་ཡག་པོ་འདུག་དེ་ཀ་ལར་དཔེ་ལྗང་གུ་དང་དམར་པོ་རེད་ཤག་ཡ་ཡག་པོ་འདུག་ལྗང་གུ་ཌཱག་དེ་རེད་ཤག་ཡ། ཕྱུ་པ་ནག་པོ་དང་ཚང་མ་འགྲོ། གཅིག་དེ། ཀ་ལར་གཟི་བརྗིད་ཚ་པོ་དཔེ། དཔེ་དྲི་མར་ཞིམ་མདོག་ཁ། ཁོ་ཚོ་གི་ཆ་ནས་འགྲོ་ད་གི་ད། ཐག་རིང་པོ་འདམ་བསམ་ཡིན་ཞིག་དྲི་མ་ཨེ་འདྲ་ཞིམ་པོ་འདུག་ཀ་ལར་དཔེ་གཟི་བརྗིད་ཚ་པོ་ཡོད་ལ། ནང་འགྲོ་ན་མགྱོགས་པོ་མགྱོགས་པོ་ང་རོ་ཆི་ང་ལ་མེད་འདི་ད་མེད་ད་དཀའ་ངལ་མ་ཞིག་མེད། དེ་ཁ་ཤས་ཡང་བྷ་ལུ་ནང་འགྲོ་ད། ཆ་ས། རྒྱ་ཆེན་པོ་འདི་རེད་ད་ལོ། དེ། ཀ་ལར་དེ་ཞིམ་མདོག་ལ་ཀན་ཌི་པིང་འགྲོ་རེད། ཀན་ཌི་པིང་ཌཱག་འགྲོ་རེད། ཨ་ནི་ཁྱོད་ཁྱོད་སྟོན་ག་ལ་ཡ། དེ། སའི་ཛི་ཆེན་པོ་ཡག་པོ་འདུག་ར། འདི་ཆ་ས། ཨ་འདི་ག་འདི། ཨོ་རེན་ཇི་ཀ་ལར། ཀ་ལར་ཧར་པོ་གང་གི་དགའ་བོ་ཡོད་ན་དེ། ཡག་པོ་མཐོང་གི་འདུག་ཨ་ནི་དེ་ག་སོ་དེ་ག་རང་ཡིན། ད་ད་རིང་ང་ཅི་བརྙན་ཐུང་ང་ཅི་ར། ཨ་ནི་སྐྲ་ཤུ་ཁ་ཤས་ཡོད་པ་སྐྲ་ཤུ་དེ་ཚང་མ་ཡང་ང་དེ་གིཕ་སྤྲད་ཀྱི་ཡ། སྐྲ་ཤུ་འདི་འགྲོ། ཅ་ལག་བལ་ཀ་ལ་ང་ན་ནི་གིཕ་སྤྲད་ཀྱི་ཡ། སྐྲ་ཤུ་ད་འདི་ཧང་སང་ཡ་འགྲོ་ཡོད་མ། སྐྲ་ཤུ། འདི། ནོ་ད་ད་ག་རེད། ད་ག་རང་རེད། ཨ་ལེ་ཡང་རྒྱུ་འདུག་པང་དེ་ཏིས་བ། འགྲོ་གི་ཡོད་ཤི་དང་། འགྲོ་གི་ཡོད་སི་ཀྲིན་ཤོཊ་རྒྱག་ལ། དེ་ཀ་ལར་བྷ་རའུན་དགའ་བོ་ཡོད་ན། ཀ་ལར་བྷ་རའུན་དགའ་བོ་ཡོད་ན། ཨ་འདི། འདི་ཀ་ལར་འདི་ཌི་མཱན་ཌི་འདུག་ཡ་འདི་ངེད་ལ། ཨ་ད་འདི་ལ་ངས་སི་ཊོག་མང་པོ་ཁྱེར་ལེ་ཡིན་པ། འདི། འདི་ངེད་ལ་བསྟན་ས། འདི་ཌི་མཱན་མང་པོ་འདུག་ཨོ་ཕྱིན་རྐང་གསུམ་སུ་ཁྱེར་ལེ། ཡག་པོ་འདུག་རྐང་གསུམ་སུ་ཁྱེར་ཡིན་པ། འདི་བི་ཡག་པོ་འདུག་དེ་ཡང་ཁྲོམ་དུ་གསར་བ་རེད་འདུག་ད་ཡང་། འདི་ཡང་གསར་བ་རེད། དེ་འདི་ཡག་པོ་འདུག་དེ། ཀ་ལར་འདི་ཡ་དེ་དམར་པོ་འགྲོ་ནག་པོ་འགྲོ་རེད་འདི་རེད། ད་ཕྱུ་པ་ནག་པོ་ཕུལ་སི་ལིབ་ལ་གོན་དགོས་ར་སྙིང་རྗེ་མོ་མཐོང་ངོ་། དེ་ད་ལྟ་ངེད་ཀྱི་གོན་ད་འོ་རེད་འགྲོ་དེ། ཕུལ་སི་ལིབ་ལ་གོན་དགོས་ར་ཡག་པོ་མཐོང་ངོ་། ཆ་ས། ཨ་འདི། ཀ་ལར་གྷི་རིན་འགྲོ། སྙིང་རྗེ་ལ། ས་ས། ད་འགྲིག་སེ་ཨང་། འདི་ཡང་ཀྲབ་ཤོག་ཁ་ཤས་ཤིག་འདུག་འདི་ནང་ལོགས་ལ། འདི་རེད་ཤི་དེ། ཡེ་ལ་རེ་ཤི། པང་གདན་འདི། ཐམ་ནེལ་བྱ་ཞིག་འདུག་པང་གདན། ཡ་ཡ། ད་ཐང་ཚང་མ་ལ་ད་ག་རང་ཡིན། ཨ་ནི་ད་རིང་ང་ཞིག་བརྙན་ཐུང་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་ནང་འགྲོ་ན་མགྱོགས་ཡོང་ང་ལ་མེ་སེ་ཇི་བཏང་རོགས་གནང་། ཨ་ནི་ཁ་ཅིག་ལ་ན་ཁ་ཤས་ཅིག་ཐེ་བ་ཡོད་རེད། ཁ་ཤས་ཐེ་བ་ཡོད། མང་ཆེ་ལ་ཐེ་བ་ཡོད་མ་རེད་ཡ། འོ་ཅེ་ཨ་ནི་གལ་སྲིད་ནང་འགྲོ་ན་མགྱོགས་ཡོང་མེ་སེ་ཇི་བཏང་རོགས་བྱེད་ལ་ཡ་རེད། ཨ་ནི་རྗེས་ལ་out of stock ཆགས་ཀྱི་རེད། ཨ་ནི་རྗེས་ལ་ཡང་རག་མ་སོང་ལབ་ཡ་རེད། ཨ་ནི་ང་རང་ང་ཡི་སེམས་པ་བློ་ཕམ་གྱི་འདུག་ར། ཨ་ནི་ཁྱོད་ཚོ་ཡི་ད་ཁྱོད་ཚོ་ད་བློ་ཕམ་ད་ཕམ་ར། འོ་དེ་ཨ་ནི་མེད་མེད་མེད་དགོངས་དག་སོ་རི་འགྲོ་ལ་ར་ང་ཉོ་གི་འདུག་ཡ། འོ་དེ་གི་ཨ་ནི་ད་ངའི་ག་ཅི་ཡུ་ཊུབ་དང་ངའི་ག་ཅི་བི་ཛི་ནེ་སི་ཆེ་བ་དེ་ལ་ཨ་ནི་མི་ངའི་ཅི་བི་ཛི་ནེ་སི་ཆུང་ཆུང་དེ་ལ་ཨ་ནི་ས་པོར་ཊི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ཕྱི་རྒྱལ་ཁག་ནས་མང་པོ་ཨོ་ཌར་སླེབས་འདུག་ར། ཨ་ནི་ཚང་མ་ལ་ཨ་ནི་ང་ལ་ཊ་ར་སི་ཊི་བྱེད་པ་དེ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ར། ཨ་ནི་ཡ་ཡ་ཨ་ནི་ཚང་མ་ལ་ཨ་ནི་ལྕགས་པོ་བྱེད་རོགས་བྱེད། བཱའི་བཱའི། ནེག་སི་ཊི་བརྙན་ཐུང་མཇལ་ཡོང་།